ད་ནི་ད། ཁོང་གཉིས་མར་སྐོར་རེ་ཅིག་སོང་ད་མི་དེ་གི་ད་ལི་ད་འོ་དེ་ཚོ་ད་ཧན་ཆེན་ནས་བུད་བཏང་ཐལ། ཨ་ར་མར་ཤུ་ས་ནི་ད་གི་སྐྱབས་ནས་སྐོར་ཟིག་བུད་བཏང་ཐལ་ར། ད་རང་བུ་གི་རང་ད་དེ་སྐབས་སུ་བུ་འདི་བུ་ར་དོག་གོ་ས་གི་རང་བུ་ར་བཟོ་སོགས་སི་སྐྱབས་ནས་དམ་པ་ཟིག་བུད་བཏང་ཐལ་ར། ད་རང་རྟ་ར་དུ་མོ་བྲིས་ར་དུ་མོ་དེ་ཁ་བཀའ་ཡི་དེ་ལི་དེ་གི་འགྱོ་གི་ནི་ད་དམ་པ་ཟིག་གོ། རང་ད་ག་དར་ཡི་རང་མ་གི་ནི་ག་དར་ཡི་དེ་གི་ད་རང་སྐྱབས་ནས་ཆ་ཅིག་ད་ཡ་ར་ག་རེ་ད་ཁོང་ནས་ཡ་ས་ད་ཐོན་ཐལ། ཡ་ད་གང་ལྟར་ཀྱང་བ་གི་ད་འགྲིག་རྒྱུ་ད་མ་འགྲིག་ད། ད་ཅིག་གདོང་སྣེ་ཟིག་གདོང་སྣེ་དེ་བུ་དང་ད་ཅོག་པ་ད་ས་ར་ད་ནི་ཐོན་འཇོག་གོ། དེ་འདྲ་མི་དེ་གི་ད་ལི། ད་ཨ་ནི་གི་འདི་གི་སོང་ན་ད་ཉན་ནི་མ་རེད། མི་ཁྱོད་ཁྲེ་ཐོང་། ཁྱོད་བྲག་སང་རྒྱ་ན་ཡར་སྐོར་ར་ད་བྲག་བར་བར་ཟོ་གི་བར་དུ་གྱི་ན་ཁྲེ་ད་གོང་གི་ད་ཅིག་ཡན་ཆད་ན་བྲག་ས་ལེ་སེ་ཟོ་གི་སང་ག་ན་ཁྱོད་ཡར་ར་བུ་ད་ཁྱོད་ཁྲེ་ཐོང་ར་ད་མོ་ཧར་སྐོར་ར་མགོ་འགེ་དང་མོ་མགོ་འགེ་དང་ད་མོ་ཨ་ཡི་ཟིག་ཁྲེ་གསོན་ནི་མ་རེད། ད་ཁྱོད་ཡིན་ན་མིན་ན་ཁྲེ་ཐོང་། ད་ཁྱོད་མོ་དོན་དག་བ་གི་ཁྱི་མོ་ཁ་ཡ་མ་ཡིན་ད་ད་མོ་ད་ནི་ཐར་ཐབས་ཐང་འགྱོ་ནི་རེད། ད་མོ་སྐྱེར་འཇོག་ནི་རེད། དུག་ཟིག་མི་དུག་ཟེར་ད་ཤ་ལག་དེ་ར་ཅིག་བཤད་ཐར་ད་མི་ཆབ་བཤད་མ་ཤེས་བ་གི་ད་དེ་དོ་ར་ཅིག་བུ་རབ་ཟིག་ར་ཡིན་ནི་རེད། བ་གི་ད་དུག་གི་ལ་མ་མི་འགྱོ་སུ་ད་བ་གི་ད་དེ་ཨ་ནི་གི་རྒྱབ་གི་བ་གི་སོ་གི་འཇོག་ཅང་གུ་ད་མོ་ཟིག་བཤད་གོ་ད་ཡོད། ད་བར་དེ་ད་རང་དེ་གི་དེ་རི་ད་རང་སྐྱབས་ཉི་སམ་ཇི་ཟིག་ད་རང་ད་ཁོང་གཉིས་གི་ལ་ཀ་ད་སར་ཀུ་རི་ད་བ་ལི་བརྒྱུག་དང་ད་བུ་ཆ་ཅིག་ར་བརྒྱབ་དང་ད་སི། བར་དེ་ད་མི་མ་འགྲིག་ད་དེ་ཚོ་ད་ཁྱོད་ཁྲེ་ཐོང་ཟིག་དང་ད་མི་གཡག་ཤོ་ནི་ད་ཧ་གི་ཆུ་རང་གོ་ན་འགྲོ་ད་ཧར་ཀུ་རི་ད་བུ་ལི་བརྒྱུག་དང་ན་ད། ད་གདོང་སྣེ་གདོང་ཁ་ཟིག་གི་སྣེ་ཁ་ཡིན་ནར་ད་ན་ཅིག་ཅོག་ཤར་ན་འགྲོ་ད་མོ་ཡོད་གོ་ཅིག་རྡོ་རྒན་ད་ཕ་བོང་ཆེ་པོ་ད་མོ་ད་འབུ་བཟོ་ནར་ད་མོ་ཧ་ར་རང་གོ་ཧ་ར་རྒྱུག་ད་ད་མོ་ད་ཟིག་གི་ད་ཤ་ལི་ཧ་གི་ར་ད་ཡ་ར་བྲག་སང་རྒྱ་ན་ཤོར་སོང་ནི་ན་ད་མི་ཤར་ཏི་ར་མ་ཡི་ད་ཧར་ཀོ་རི་བུ་ལི་བརྒྱུག་དང་ཧ་ར་བརྒྱུག་གི་སོང་དེ་ག་ར་ད། ད་ད་གི་ཅོག་པ་ད་ཆོ་ཅིག་ཅོག་མོ་འདྲ་ཟིག་གི་ནང་ངར་དང་ད་ནི་ཡར་ཁ་འགོ་གོ་བར་དུ་ནི་ད་མོ་ད་ཐང་ངར་དང་ད་མི་འདང་ཟིག་རྒྱ་ཡི་དེ་ད་མོ་གཡག་ནི་བུ་ལི་གསོད་ཀྱི་རེད། ད་གང་ལྟར་མི་ཤ་ལ་ད་གི་སྲོག་ལེན་གི་བཞག་དང་ད་ཉན་ནི་མ་རེད། དུ་མོ་འདུལ་ད་མར་གི་ཐང་ང་དང་ཐུབ་ཁོ་ར་ད་མི་གཡག་གི་སྣ་དུག་ད་མགོ་བཟའ་བཏང་ངེ། གཡག་གི་ཏང་ཡང་དང་ད་མོ་རྐང་ཐང་ང་བུ་ལི་ད་ཧ་ར་ཁུར་ཆོ་ས་ད་བུ་ལི་བརྒྱུག་དང་སི། བ་ལི་བརྒྱུག་གི་ད་ཆ་ཡིག་གསོད་ཀྱི་ན་མོ་སོ་ལ་ཐོང་བ་གི་དུག་ད་རང་ལ་ཀ་ཧ་ར་བུ་ལི་བརྒྱུག་དང་ར་ད་མོ་རྩུབ་རིག་སུ་བ་བུ་འགའ་བརྒྱབ་ཐ་ར་ད་མོ་ཅང་ད་ཨ་ཡི་ཟིག་ནུ་ཤི་སོང་ད་མོ་ཅང་ལ་ཀ་ཁི་གི་མ་བཞག་ད། དེ་ཚོ་ལ་ད་མོ་རོགས་པོ་ཤ་ལ་གཡག་གིན་གཡག་གིན་ཚ་བྲིས་ད། མོ་རོགས་པོ་ཤ་ལ་ཡ་ར་བྲིས་ཐུབ་ཁོ་ར་ད་གོང་ན་བྲག་ལ་ང་ལ་ང་ཚོ་ནོ་གསང་དེ་ཤོར་ད་ར། ད་ཁིར་ཆི་མ་ཟིན་ད་བྲག་སང་ད་ནི་སར་ཀོ་རི་རྒྱག་གོ་གི་བོ་དུ་མོ་ད་ཟིག་ཡི་མ་ཡི་ད་མོ་རྩ་བ་ཐོན་ད་སི། མོ་རྩ་བ་ཐོན་ཐུབ་ཁོ་ར་ད་རང་མོ་བཟུང་ཁྱེར་འོང་རང་གཅིག་གི་རང་ད། ད་ཅིག་དྲིན་ནི་ཟིག་འདྲ་ཟིག་ད་མར་ཀོ་རི་ད་ཁྱེར་ལི་ད་བུད། ད་ཤུ་ཟིག་ན་ཉག་ཟིག་ཅིག་གཅིག་གཉིས་ཟིག་གི་ཅིག་ད་ཡི་གེ་འཕེན་འདྲི་འདྲ་འགྲོ་ཡེ་གོ་གི། འཕེན་འདྲི་ཡེ་གོ་གི་ར་ཨོ་དེ་དེ་གི་དང་ད་ད། ཉག་གཉིས་རྒྱུག་དང་ས་ཟིག་གོ་སྐྱབས་གཉིས་གཉིས་ཧན་ཆེན་ལ་ཧག་ཟིག་རིག་གི་ལི་རྒྱུག་དང་ད་ཧ་ར་དེ་ནི་ད་གི་ཤ་ལ་དུ་ཡོད་ཚུ་གོང་ནས་འབུད་རྒྱུ་ཡི་ད་ལི་ད་རྒྱུག་དང་ད་ཟིག་རྒྱུག་དང་ད་ར་ད་མི་གཅིག་དེ་ར་ད་ཁིར་གེ་དུ་ནི་ཧར་ཏག་ག་ས་རྒྱུག་དང་ན་ད་ཡང་བྲག་ཤར་མ་ཡི་ཟིག་གི་ན་ཤོར་འགྱོ་གི་ད་མི་འགྲིག་གོང་ནས་རྒྱག་རྒྱུ་འདོད་ད་མི་ཀ་ད་དང་ཟིག་མི་ཀ་ད་ཡི་ཨ་ར་ཁྱོད་སྟག་ག་བུ་ལ་ཏོ་གོང་ནས་ཉམས་པ་ཀྱེར་ཟིག་ད་ལི་ཀ་ད་དང་ང་ར་ད་ཁིར་གེ་བྲིས་ཀྱེར་སོང་ཧན་ཆིག་གི་བྲག་ཤར་གཞན་པ་ཟིག་གི་ན་དང་དང་ད་ར་ད་ཧ་གི་ཁྱོད་གྲངས་ཤིག་ཁིར་གེ་དང་མ་སུ་ཁ་དུ་ནི་བུད་དང་ད་ར་བུད་ན་ར་ད་བུ་རྒྱ་ཡི་བུ་གི་ཅང་མ་བ་ད་ད་ཅིག་མོ་ཧ་གི་དེ་གི་ད་ཅིག་འཕེན་འདྲི་ཡེ་གོ་གི་ད་ཧ་གི་ཡ་ར་བྲག་སང་ཆེ་སོ་ཧོ་རིག་སོང་ནར། དེའི་ཚ་ལ་ད་མོ་བ་གི་དྲི་ལི་མར་ཀོ་རི་ད་གི་ཅོག་པ་མི་ང་བུ་ར་ཐོན་དང་དེའི་ནང་ད་རང་ད་ཁུ་ག་སྤྱི་དང་ད་སི། དེ་གི་དང་ད་ལྟར་ཧ་གི་ཡི་གི་བྲག་སང་ཟིག་ནི་ད་ཅང་སར་ཀོ་རི་ར་རྒྱག་གོ་གི་ཧ་ར་ར་རྒྱག་གོ་གི་ར་ད་ཆ་ཡི་ཆ་བོ་ཅང་ཁི་རེ་ཅང་བྲིས་མ་དང་ད་སི། དེའི་ཐོག་ལ་ད་རང་ལ་མོ་ད་ག་ནས་རང་བཙན་གི་བཟུང་ཐུབ་ཅིག་ད་གཅིག་གི་རང་ད་ལ་ལོ་དུམ་པ་རང་ནང་ན་དགའ་སྟི་དྲག་གི་དུམ་བུ་དུམ་བུ་ཟིག་དེ་ལོ་གི་ར་དུམ་བུ་ཟིག་གི་ད་རང་ལ་ཁ་ད་རང་གཡུག་དང་ད་སི་རང་རྟ་ཞོན་གི་བཞག་དང་ད་རང་ད་འགྱོ་ཟིག་ད་རང་དེ་གི་དང་རང་མོ་ཕུང་བ་རང་གཅིག་གདང་ཐུབ་གི་རོ་ད་མོ་རང་བཟུང་ད་རང་ད་བཟུང་ནུ་ད་ཡི་དེ་གི་དང་ད་རང་ཁྱེར་རི་མོ་ཅོག་ག་ལག་ཤོར་རེབ་ད་སི། ད་མོ་རོགས་པོ་ད་གི་ཁྱེར་ཡོང་ནོ་དེ་ཡི་གི་བྲག་སང་རྒྱ་ན་བྲིས་ད་གང་ལྟར་དེའི་སྲོག་པོ་ད་ཟིག་གི་ཐར་ཐ། གཡག་གིན་གཡག་གིན་ས་བུད་ད་མོ་ཡང་ཅོག་གི་ལག་ཤོར་སོང་ད་དེར། དེ་ནས་མོ་བཟུང་ད་རང་ག་དུར་ཡི་རག་དུར་ཡི་དེ་གི་ད་ལི་ད་རང་བྱ་ལི་བ་ཡི་ད་མོ་ད་གི་ལུང་བ་དེ་འདོན་ནི་བུ་ལི་ད་རང་དེ་གི་རང་ད་ལ་ལོ་དུ་དེ་ལི་གི་ཏབ་གི་རང་དེ་གི་ད་ད་རང་ཅང་ཅ་ལོང་ཤ་ལོང་མེ་ལ་ད་ལི་ད་ཅི་ག་ཁྱེར་རི་ད་བུད་སོང་ཟིག་མོ་ཁྱེར་རི་ག་དུར་རག་དུར་ཡི་ཁྱོ་ང་བ་གི་ཅང་ཅི་ཡིན་འདི་ཡིན་མེད་པར་ད་རང་དེ་གི་ག་དུར་ཡི་ད་རང་རྟ་ལྕག་གི་བརྒྱ་ཡི་ད་རང་རང་ད་མོ་དོག་གི་རང་གཅིག་གི་ད་དགའ་དབང་བ་ཧང་དང་ཕུང་བ་གཅིག་ཤོན་དང་དེ་གི་ད་ལི་ད་མོ་བཟུང་ནུ་ད་བཟུང་ཡི། དེ་གི་ད་ལི་ད་ཁྱེར་རི་ད་སི་ད་ནི་བུ་ལི་ད་ཀོར་ཀོར་རི་ད་ལུང་བ་གཉིས་གསུམ་ཟིག་ཧ་ར་རྒྱ་ལི་ད་གཅིག་སོང་དེ་གར་ད་ད་ད་ཆོ་སོང་སུ་ད་ནི་ད་ཧར་ཀོར་རི་ཙི་གེ་ཟིག་ཅིག་ཁང་ར་ཙི་གེ་ཧྲབ་གི་སི་བར་དུ་མོ་ཟིག་གི་ད་ད་གི་ཅོག་པ་དེ་ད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 ང་ད་སི་ད་བ་གི་ཅིག་ས་ཅིག་ཨེབ་ས་དུ་མོ་ཟིག་ད་ད་དང་ད་རང་ད་ ད་མོ་ར་ཐང་ཧང་ཚང་དེ་ད་མོ་ཧ་ར་འགྱོ་མི་ཐུབ་གི། ཁྱོད་ཆི་ཟིག་མ་ཉན་ནི་རེད་དེ་གི་དེ་གི་ད་མོ། རྐང་བ་གཉིས་ཀ་ཁང་བ་ཡི་བྱེལ་དོ་ནི་རེད་དེ་གི་ར། ད་རང་ཧ་ཅང་ཁ་ཡ་ན་འདྲ་མི་ཡི་གི་མོ་དེ་གི་དང་། ད་མོ་རང་ད་ནི་བསྡད་ལི་དེ་གི་ར། ད་དེ་ཅི་རང་ཀི་ཏྲ་དུ་ཧུག་དང་ད་རང་ཁང་ར་ད་རང་བྲད་དང་རང་ཀིར་ཧུག་གི་དེ་གི་དང་། རང་ཉན་པ་ཅུ་ར་ད་ད་དེ་གི་རང་ཁྱ་མ་ར་དུ་མོ་ཨོང་བ་སྐམ་པོ་དུ་པའི་ནི་ན་དུ་མོ་དུ་བཀའ་ཡོད་གི་རང་དེ་གི་ད་ནི་ཉེ་བའི་རང་ད་ཅང་རང་ཡ་མཚན་ཟིག་ར་དེ་གི་ད་ནི་ཀིར་ཧུག་གི་རབ་རི་ར་བཟོ་མེད་ཅུ་ར་ད་དེ་ཀིར་དུ་ཀོ་ར་དུ་མོ་དུ་ཡི་གི་ཧུག་གི་དེ་གི་དང་། དང་ཐ་ར་ད་དེའི་ནང་གི་ད་ཅིག་མགོ་བ་འདྲ་འགྲོ་ཆོག་པ། དེའི་ནང་གི་ཅིག་མགོ་བ་འདྲ་འགྲོ་དུ་མོ་ཅིག་ཤ་ལ་ཟིག་ག་ཅིག་དུ་མོ་ཟིག་གི་ཅིག་ད་དགའ་པོ་ཟིག་གོན་ཅིག་ཙི་གེ་ཟིག་ཅིག་དུ་མོ་ཟིག་ད་དེའི་ནང་གི་ཅིག་མགོ་བ་འདྲ་འགྲོ་ད་མོ། ད་ཀིར་དེའི་ནང་ང་ཁྱི་ལི་ད་ཟིག་དེ་ཀིར་གི་ནང་ང་ཁྱི་ལི་སོང་ད་དེ་ཀིར་ད་རང་དེ་ཅིག་བལྟས་དེ་གི་ད་ཁྱོད་ན་ཡག་མ་ཡོད་གི། དེ་རང་ད་བ་གི་མཛེས་མ་ལ་ག་ཐོན་ད་ད་རང་ལ། དེ་དགོང་དག་གི་ཤུ་བ་གི་ད་བེད་སྤྱོད་ཡ་ཡ་ཆེ་རི་དེ་གི་ཟིག་ཆོག་པ་གི་ད་ཅི་དཔོན་དོག་པོ་ཡིན་རྒྱུ་རེད་དྲི་ཡང་དེའི་མགོ་བ་དོག་པོ་གི་ནང་དེ་ཀིར་གི་ནང་དེ་ཁྱེར་སོང་། དེ་གི་ཡི་དང་ཟིག་ད་ནི་ད་ལི་དེ་གི་ན་ད་རང་ང་། ད་དེ་གི་མོ་ཁ་ལག་ཧྲོ་གི་བཞག་གི་རང་ང་དེ་ཚ་ལ་ད་རང་ང་ད་བ་གི་ངོ་མ་ཡང་དུ་ཆོ་ར་ལྕགས་རྒྱུ་ཏྲ་དམ་པོ་ཙི་གི་རང་ང་ཉེ་བའི་ཀིར་གི་ནང་ནས་དེ་གི་དྲོན་པོ་རེད། ད་ནི་ད་མར་གི་དེ་གི་ཅིག་ཤོ་ཟིག་གི་ཟིག་ད་མོ་ཅིག་དེ་གི་ཅིག་འགྱོ་གི་བཞག་ཐང་ན་ཨ་ཆོག་ད་མོ་རྒྱུ་མཚན་དུ་མོ་ཟིག་མོ་ཤ་ལ་ཟིག་བ་ཏྲ་དེ་གི་ཤ་ལ་ནག་ལུན་ཟིག་ཡིན། དེ་རང་རྫ་མཐོ་བྱུང་རྫ་མགོ་ན་ཤི་གོ་ནོ་དགའ་པོ་ཟིག་གི་ཁྱེར་རི་ལུང་བ་ཧར་འགུ་ཟིག་ད་ར་ལྡང་སོང་། དེ་གི་ཐང་ན་ད་མོ་ཅིག་དེ་གི་ད་མ་བུ་ཉ་ར་ཁ་ཁ་བ་སོང་ནི་མོ་ཅིག་ཐང་ན་ཨ་ཆོག་ཟིག་ན་ད་རང་གི་བྱུང་དུ་མོ་བཤད་ཀྱི་ཡོད་ནི་ཟིག་མ་རེད་ཟེར། ཉེ་དམ་པ་ཟིག་ནོ་རང་ང་ད་ཅིག་ཅིག་ངམ་ནག་ད་བ་གི་དུ་མོ་བ་གི་ཅིག་ཅིག་ཉི་རྣམ་པ་དག་དག་བ་གི་ད་ཧ་ར་ཨེ་ཐེ་བཤད་ན་ད་ཅིག་སྐད་ཆ་བཤད་ན་ཉན་ནི་ཟིག་མ་རེད་ཟེར། ད་རང་ཆ་དི་རི་ད་རང་གི་དེར་གོང་བའི་སྤྱི་ལས་རྐྱེན་སུ་ཅང་གོ་ད་དེའི་རྒྱུ་མཚན་དུ་ཁྱོད་ཁོང་གི་བ་གི་ད་བ་གི་ཅི་དཔོན་འདི་གི་ད་ད་མཛེས་མ་ལོངས་སྤྱོད་ལས་དགོ་ནི་རེད་ཅང་གོ། ད་རང་ང་དུ་མོ་བཤད་ལི་དེ་དེ་ད་བྱུང་དེ་བཀོད་པ་ཅང་བ་གི་བཤད་ལི་མི་ཉན་གི། དེ་གིན་ད་མི་དགེ་ཐར་ད་དཀོན་མཆོག་གསུམ་པོ་གསོལ་བ་བཏབ་བས་ད་དུ་འོ་ད་ཡང་དེ་ར་ཅིག་འགྲོ་དོན་ཟིག་ཡིན། ད་བ་གི་མོ་ཅིག་བར་ཆད་འདི་སེལ་ནི་རེད། བ་གི་ད་དུ་མོ་སེལ་དགོ་ནི་ཟིག་འདི་སེལ་ནི་རེད། ད་མིན་ནས་བ་གི་སྐྱེ་བ་སྔོན་གི་ལས་དབང་གི་འདི་ལྟར་ཡོད་དགོ་རེད་གོ་ནི་རེད། དེ་གི་ད་རེད་ད་དེ་དུ་མོ་རྩ་ཡ་ཟིག་ཡིན་ཟིག་སྤྱིར་གི་ར་དེ་མཚམས་པ་རྩ་ཡ་ཟིག་གི་རྣམ་ཤེས་ཡིན་འདི་ཅིག་རྩ་ཡ་ཟིག་ཡིན་སུ་སྔོན་ན་ར་བཤད་ལོང་ནི་རེད། ད་དེ་གི་ད་ལས་མི་དགེ་དེ་དུ་ལ་གསོལ་བ་ད་ཡིན། གསོལ་བ་རེ་བཏབ་དང་ད་ལྟ་དང་ཟིག་ཅང་བཤད་ཡོང་རྒྱུ་མེད་གི། ད་གང་ལྟར་མོ་བ་གི་གུ་རུ་རིན་པོ་ཆེ་གི་བ་གི་སྲོག་སྐྱ་ཡི་མོ་ཤི་ལེ་ར་ད་ཤི་ནི་མ་རེད། ད་མོ་ར་འདི་ཅིག་གསོན་ནི་མ་རེད། ཁོང་མ་བུ་གཉིས་ཀ་ལས་དབང་ཟིག་ཡོད་ན་གང་ལྟར་བར་ཆད་སེལ་ནོ་ཁོ་ཐག་ཡིན་ནི་རེད། མོ་དཀོན་མཆོག་གསུམ་པོ་མགོ་སྐྱོ་བ་ནི་རྩ་ཡི་བླ་མ་གི་མོ་ཐུགས་བཟུང་བ་ནི་རེད། དུ་འདོད་ད་མི་དགེ་གུ་རུ་རིན་པོ་ཆེ་གསོལ་བ་དང་ཡི་གུ་རུ་སི་ཏི་རེ་བཏོན། འོ་ཡ་ད་ད་གི་བར་ཆད་ལམ་སེལ་ར་བུ་དེ་ཅིག་འདོན་པ་དེ་ཁ་ཚང་གོ་མི་དགེ་ཁ་རོག་བ་ད་དེ་གི་དོན་ནི་དེ་གི་ད་བསྡད་དང་ཟིག་ད་དང་ད་དེ་ཅིག་ཅིག་བསྡད་རྒྱུ་དེ་གི་ནུབ་མཚམས་ལ་རི་དེ་གི་དང་ད་རང་ང་ད། མོ་རང་ང་ད་ཁྱོད་ཡག་མ་རེད་ཅང་གོ་ལོ་ཆུང་གི་ཅང་གོ་རང་ང་ཡག་གི་བཤད་གི་མ་གི་བཤད་ལི་རང་ང་དུ་མོ་ཁ་བླི་དེ་གི་དང་ད་ད་གི་དེ་ཅི་དཔོན་འདྲ་འགྲོ་ད་དེ་ཁིར་ཆུ་ནང་གི་ད་ཅིག་མགོ་བ་ན་འགྲོ་རང་ང་དེ་རོགས་ཀྱི་ན་ད་དེ་རིམ་གྱི་ན་ཉ་ཡིན་དུ་གོ་ཉ་ཡི་དན་ཚོལ་ད་དེའི་བེད་སྤྱོད་བཏང་ཟིག་ད་དུ་གོ་ཅིག་ཅིག་གི་ཁིར་གི་ཉི་ནན་པ་ཟིག་ཟིག་ཨོ་ཡ། ཁིར་གི་ཨ་གི་ཡུལ་མཚམས་ནས་དུ་མོ་གི་བེད་སྤྱོད་བྱེད་བཏང་བཏང་ད། ད་གཟོད་ད་ཆེ་གི་ཟིན་ན་ད། ད་སོང་ཟིག་གཞན་པ་ཟིག་བས་ད་ཁྱོའི་ནང་དེ་ཁྱེད་ལ་སོང་ཅང་གོ་ཐར། ད་ཆ་ཡི་བེད་སྤྱོད་གི་ད་ཁོ་བ་གི་བས་ལང་དང་ཅང་གོ་དེ་གི་ཆོག་གི་ཟིག་དེའི་ཚོ་ལ་ད་རང་ཡང་དུ་མོ་ཟིག་གི་ཡང་གཞན་པ་ཟིག་གི་ནང་ང་ཁྱེད་ལས་ཐབ་མོ། ཀིར་གཞན་པ་ཟིག་གི་ནང་ང་ཁྱེད་ལས་སོང་ན། ཡང་། དེའི་ནང་དུ་ནི་ད་ནང་དུ་ན་ཆ་གཅིག་ཉལ་ཡི་འདུག་ཟེར་རྒད་པོ་དུ་མོ། ད་རྒད་པོ་གཅིག་ཡོང་གི་གཅིག་ཡོང་གི་དེ་གི་ད་མི་དགེ་ངོ་མ་ཙི་གེ་ཟིག་གཅིག་སྡུག་འདྲ་འདུག་ཙི་གེ་ད་ཧ་བི་ཟེར་གོ་ནི་ར་ཕ་ད་ཡིན་ན། ཨོ་ཡ་དེ་གི་ད་རང་ཨོང་རི་སྐོར་རི་དེ་གི་ད་བ་གི་འབྲེལ་བ་བཟང་བོ་དུ་མོ་ཡི་ད་ཟེར། དེ་གི་དང་དང་ད་དགོང་མོ་དེ་དུ་མོ་དེ་གི་དུ་མོ་དེ་གི་ད་ལི། ད་གནམ་གོ་ཨ་ལ་བ་ལ་བོ་དུ་མོ་ཟིག་ད་ཅང་དང་ཟིག་ད་དེ་ཅི་བ་གི་བེད་སྤྱོད་ལི་དེ་གི་ད་ཅང་མང་ང་ཟིག་ཙམ་མེད་གི། ད་རྒད་པོ་ཟ་གསུམ་བཞི་བཞི་ལྔ་ཟིག་ཡོད་ས་གི། ད་དེ་ཅི་ད་དེ་གི་ད་ཅིག་ཆ་བོ་ནང་གི་ཅིག་ཅིག་ད་ཆེ་ཆོ་དོག་གོ་ད་ཅིག་ཅིག་ཅིག་མགོ་བ་ན་འགྲོ་སེ་གོ་ད་ད་ཆོ་ཡིན་ས་གི། གཅིག་ཡོང་གཅིག་གི་གཅིག་ག་སྤར་ཁྱོད་འུར་སྒོ་ཅང་གོ་གཅིག་གི་ཁའི་འབྲེལ་བ་འཛིན་དེའི་བཟུང་བཀའ་གི་བཟུང་། ད་དུ་མོ་དེ་གི་ད་ལི། རང་བོད་ཏག་ཏག་མིན་ན་ཟེར་རྒྱུ་བོ་ནི་མ་རེད། ད་ཆོ་ད་མི་བཤད་ན་བཤད་ཚ་འདྲ་འདྲ་རང་ཤོ་ཡིན་ན་ར་མི་ཉན་ནི་དུ་མོ་ངམ་ནག་ཏག་ཏག་རེད། ད་དེ་གི་ད་ལི། དགོང་མོ་ད་ནི་ནམ་གཙང་དང་ལ་ཕྱི་ནང་རེ་རང་དེ་རང་ནམ་ལངས་མ་ལངས་དེ་བླ་མ་ལངས་ཆོག་གོ་བླ་མ་ལངས་ད་མོ་ཤོ་ཟིག་གི་དེ་གི་ཟིག་ར། ད་ནི་ད་རང་ད་གང་ནི་ཧ་ཟིག་གི་ད་ཆ་ཡི་རང་གྱིབ་དེ་རེད། ད་ནི་ཐུག་གི་ད་ལི་རང་དེ་གི་དང་ད་རང་བླ་མ་ལངས། ལྟ་ཤོ་ནི་ཡང་མོ་ར་འགྱོ་གི་མི་འཇོག་གོ་ཤོ་འདྲ་འགྱོ་བ་གི་ཟེར། ད་དེ་གི་དེ་ལྟར་གི་འཛིན་སྐྱོ་ནི་དེ་དེ་གི་དེ་བཟུང་ནོ་ད་ཡི་ད་དེ་ཁྱི་ལི་མི་ད། ད་ཁྱི་ལི་ཡོད་སོང་ན་མི་ཧོར་སྐོར་ཡི་ད་དེ་གི་བ་གི་དེ་དེ་ར་ཡི་ར་འདོག་མེད་གི་དེ་གི་ད་ད་བུད་སོང་ཟིག་ ད་ནི་ད་ཉིན་དཀར་དེ་ད་ཆ་བའི་ར་ཅིག་བཤད་ལི་ཅིག་ཟིག་ཅིག་བཤད་ལི་དེ་ཀར་ད་དེ་གི་ད་ཅིག་ད་ས་མ་ར་དམའ་ས་ཟ་དང་ངེ་དེ་གི་དེ་ད་བ་གི་དེ་གི་ད་མོ་ཅི་དྲང་མོ་ཁོ་དེ་མི་དྲང་མོ་བཤད་ན་དེ་གི་བ་གི་ད་དྲང་མོ་མ་རེད་ཟིག་ད། ཁོང་ཆོ་ཡིན་ན་ར་སྡེ་བ་འདི་བ་གི་ཅིག་བཤད་ཀྱི་ཡོད་ན་ར་ཁྱོད་སྡེ་བ་འདི་གི་ཡིན་ན་ར་ཞི་ལི་དེ་རྒན་མོ་ཡིན་ན་ར་ད་ཁོང་ཆོའི་ལག་ནས་འཕྲོག་ནས་མོ་དེ་མིན་ཚུལ་རྒྱུ་མཚན་བཤད་ན་དེ་ཅང་མི་ཉན་གི། དེ་གི་ད་མོ་བཟུང་ཁྱེར་ཡོད་ད་ད་བཀོད་པ་མེད་གི་པས། དེ་ལྟར་གི་འགུ་ཤོ་ནས་བདེ་ཆོ་ར་ཨ་ཡོ་ད་དེ་གི་ད་རང་ཐང་ར་གེ་བ་ལི་དེ་གི་སོང་སོང་སོང་དེ་གི་ར་ད་ཁང་ད་ར་མེ་སོ་ཐོན་ད་སི། མེ་སོ་ཐོན་ནས་དེ་གི་ལ་ད་ཉིན་དཀར་དེ་ད་ནས་ཧར་སྐོར་རི་སོང་དེ་གི་ར་ད། ད་ཧ་ར་སོང་ད་ཁིར་ཅིག་ཅིག་འགྱོ་ས་ཟིག་ལམ་ཟིག་ཤེས་ཡོད་གི། དེ་སོང་ན་ཅིག་ད་ཟིག་ན་ཅིག་ཡོད་གོ་གི། དེ་གི་སོང་དེ་ག་ར་ད་མ་ར་ཅིག་ད་རང་དུར་མིག་ཐུ་ཡི་དོ་གི་ར་ཅིག་གཞུང་ཟིག་ན། ད་མོ་ད་ཆ་བའི་དེ་ཤེས་གི་དེ་ད་དེ་བུ་ད་ར་ད་དེ་ན་ད་ཆི་ཟིག་གོ་ཟིན་ད་རྒྱ་ཤར་བ་ཟིག་གོ་ནོ། ད་དེ་དོག་གི་ཟེར་ད་ཤར་བ་ཟིག་གོ་འདི་དོག་ཆི་ཟིག་དོག་ནི་མི་ཤེས་གི། དེ་རིང་སྔོན་ཟིག་ག་ར་ང་ནག་གཏམ་ཟིག་གི་ནང་ལོག་གི་ར་ཤར་བ་ཟིག་ན་མི་ཤེས་གི། ད་དེ་ཚོང་རྒྱག་ནོ་གི་ཚོང་བ་གི་སྐོར་ད་ཅོག་པ་ད་ཅིག་མིན་ཁ་ཟེར་ད་ད་ཅིག་ཅིག་ཚོང་རྒྱག་ནོ་གི་རྒྱ། ཤ་ས་ད་དེ་མོ་ཡིན་དགོས་གི། དེ་ཡང་ཤར་བ་ཟེར་ནོ་ཆི་ཟིག་ག་ཤར་བ་དོག་ཟེར་དགོས་ནི་མི་ཤེས། ད་ཅིག་ཨ་ཟོ་ཅིག་ལྟ་མི་ཐུབ་ནོ་ཤར་བ་ལག་ར་མཛོ་མི་ཐུབ་ནོ་ཤར་བ་ལག་དོག་པོ་ར་ལྟ་མི་ཐུབ་ན་འཁྱམ་པ་ལག་ཤོག་ཟེར་ཅིག་ད་དེ་མོ་ཅིག་ཤར་བ་དོག་པོ་ད་ཅིག་མཛོ་དེ་ལས་བྲིས་དེ་ལས་ཅིག་ཚོང་བ་འགྱོ་གི་དེ་མོ་ད་ཅིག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 ་ར་ཙ་གི་ཙི་གི་ཅ་ན་ཡིན་ན་ར་ད་མི་ཤེས། ད་ཅིག་ཤར་བ་དོག་པོ་ཅིག་ད་ད་ཤར་བ་དོག་པོ་ཡོད་གི་ཟེར་ཡ། ད་བྲིས་ར་རྔ་མོང་ར། འོ་ད་དེ་མོ་རང་ལུང་བ་ཟིག་གི་ནང་དེ་ད་རང་ས་ར་རྒྱ་ཡི་ད་ནི་ད་ཁང་ར་ཙི་གི་ཁྱེར་རི་དོག་གི་ར་ཁང་ཙི་གི་ཟིག་ཡོད་རྒྱུ་ཡོད་གི་ར་ཁང་ད་ར་མེད་ས་དེ་མོ་ཟིག་ན་ད། ད་ཤར་བ་ཡིན་ནོ་ད་མི་ར་ཧ་རག་ཅིག་བལྟས་ན་ཤེས་ནི་རེད། ད་རང་ཀིར་ཧུ་གི་དུག་ད་བདག་གི་ཟེར། རང་ལུང་ནང་ཚོ་རང་དུར་མིག་ཆགས་སེ་བདག་གི། དེའི་ཐོག་ལ་ད་དེའི་ཟླ་བ་སོང་ད་ལི་ད་ཁོང་ཆོ་ར་དེ་ནས་བསྡད་དང་ད་ད་གཅིག་ད་དེ་བུད་ད་ད་ཁིར་ཅིག་ཤེས་གི་བ་གི་དེ་ན་དེ་ཡོད་ནོ། ད་མི་ར་མོ་ཆ་ཟིག་གི་ན་མོ་ཅིག་ཡེ་ཅི་ད་རེ་ཤེས་གི། དེ་ནས་སོང་དེ་གི་དེ་ཅིག་སོང་དང་དེ་ནས། དེ་ནས་ད་འོ་དེའི་ནང་རིས་དེ་ད་འོ་དེ་གཅིག་སོང་དང་ད་ཕྱི་ར་ཐོན་ད། དེ་གི་དང་གཅིག་དེའི་ནང་སོང་ད་ལི་ཁིར་ཆུ་ད་གི་ཅིག་མགོ་བ་འདྲ་འགྲོ་ད་སོང་དང་ཕྱི་ར་ཐོན་ནས་དེ་གར་ད་ཁིར་ཆུ་བ་ཁ་ནས་ད་མོ་ཅིག་བདག་ཟིག་ཡི་དེ་གི་སི། དེའི་ནང་རིས་ལ་མ་ལང་ཁ་ད་མོ་བདག་ཡི་བ་གི་ཁ་ལག་ཅེ་གི་བཞག་འོ་ཡ་ད་ཅིག་ངོ་ཚོ་འཕུར་གི་བཞག་ད་མོ་མགོ་ར་དེ་ཚོ་བཟང་ངི་དོ་ནར་དེ་ཡི་གེ་མགོ་ར་དེར་དེ་ཚོ་ཅིག་སྣུམ་རེ་མ་ར་སྐུས་ད་ལི་ཅིག་བ་གི་སྐྱ་ཐོང་ར་དེ་ཚོ་མ་ར་ཅིག་ཙི་གེ་ཟིག་ཅིག་ཆི་སེ་གོ་ནར་ཅིག་ཆག་ཆག་འདྲ་འགྲོ་ཡི། ད་ཅིག་དེ་མོ་ཟིག་ཅིག་བདག་ཟིག་བཟོ་ཡི་དང་དེ་གིན་ཁྱེད་ཀི་ཟིག་ད། ད་དེ་ཕྱི་ར་ཡོང་ར་དེ་མོ་བདག་ཟིག་དང་ད་འགྱོ་ཟེར་རི་ད་མོ་ཁྱེད་ལི་ད། དེ་ད་དེ་བ་ཁ་དེ་ད་ཁྱེད་ལི་ཁྱེར་ད་ཟིག་ཁྱེད་ལི་སོང་ད་དེ་ནི་ཅིག་གུར་ཟིག་གི་ནང་ང་ཁྱེད་ལི་ད་གུར་ཟིག་གི་ནང་ང་ཁྱེད་ལི་སོང་དང་ད། དེའི་ཚོ་ལ་ད། ད་ཅིག་ཐོན་ད་ཟིག་ད་ད་ཤ་ཟ་གི་དེ་མོ། ད་ཧ་ར་བལྟས་ན་དེ་ཆུ་ཅིག་མགོ་བ་དོག་པོ་ལེན་མདོར་སྐྱིལ་དེ་མོ་ཟིག་ཐོན་ད་དེ་མོ་ཟིག་ཐོན་དལ་ད། ད་དེ་གི་བ་གི་ཧར་ཀུ་རི་ད་མི་བྱ་ཀུ་ནུ་རྒྱ་སྐུ་དྲ་མ་རི་དྲ་ད་དེ་དེ་རྒྱ་སྐུ་དོག་པོ་ནི་ཨ་མ་གི་རྒྱ་སྐུ་དྲ་མོ་གོ་ས་མེད་ཀི་ར་དེ་ཤ་ཟ་གི་ལྷག་པའི་ཨ་གོ་ཟིག་གི་ཞོ་ཅི་ཅུ་བཤད་དེ་ཀི་ར་ད་བ་གི། ད་ཅིག་རྣམ་འགྱུར་འདྲ་འགྲོ་བལྟས་ན་ད་ཧ་གི་ཆི་དེ་གི་ད་ལི་མོ་རོགས་གི་ད་གི་བོད་དུ་ཆི་ར་ཅང་ཆེ་ཕུ་ཟིག་གོ་གི་མེད་ཁ་ཟིག་རི་དྲ་ད་ད་ཆ་ཡི་ཆ་བོ་ཅིག་ཤེས་གི་ཡོད་གི་སི་དེ་མོ་ཟིག་ད་ཁྱོ་ལོ་བ་གི་ད་འདི་ཡག་འདྲ་འདྲ་འདི་ཨ་འབབ་གི་ཅང་གུ་དེ་གོ་གི་ད་བ་གི་མོ་འདི་གི་ལྟ་ནི་འདིར་ད་བ་གི་ལོ་ཆུང་གི་ཅང་གུ་ཡག་གི་ཅང་གུ་ད་བ་གི་མི་ཧ་ར་ཚིག་ག་དེ་ན་དེ་མོ་བཤད་གོ་གི་ར་ཧ་གི་བབ་གི་ཆོག་གི་ཅང་གུ་ཡེ་གོ་གི་ད་གི་ཤར་བ་དེ་གི་མགོ་བ་དེ་ཅིག་ད་མོ་བ་གི་ད་ཡག་འདུག་ར་ད་ད་ཆོག་གི་ཅང་གུ་བཤད་དང་ད་ཡང་ཅིག་བི་དང་ད། ཨོ་དུག་མི་ཟེར་གི་བོ། དུག་མི་ཟེར་གི། རི་ཀིར་ཟིག་གི་ནང་ང་ཐོན་དང་ད་གཅིག་ད་ཁིར་ཆུ་གཅིག་ཐོན་ནི་ད་ནི་གཅིག་ཁྱེར་ཡོང་ད་ར་ད་གཅིག་སྔོ་ཡང་ང་གོ་ནི་དེ་མོ། ད་གཅིག་དེ་མོ་ཟེར་ཟིག་གཅིག་ཤོབ་ཤོབ་ཟིག་དེ་མོ་བཅངས་ནི་དེ་མོ་གཅིག་སྔོ་ཡང་ང་གོ་ནི་དེ་མོ། ད་གཅིག་ཧ་ར་བལྟས་ན་གཅིག་སྨན་པ་འདྲ་འདྲ་ཁིར་ཆུ་གཅིག་དེ་མོ་ཟིག་གི་གཅིག་ཚིག་ཨ་ཟིག་ལེན་མདོར་གཅིག་དེ་མོ་ཟིག་ད་ཐོན་ད་ཟིག་དེ་མོ་ཟིག་ཐོན་ནི་ད་ལི་ད་མོ་འདི་གི་བལྟས་ད་ལི་ད་ད་མོ་བཤད་མོ་བཤད་གོ་གི་ཟིག་ད་བཤད་ན། མོ་ལག་མཐིལ་ད་གི་ད་དང་བ་ལག་ཡིག་དེ་ཅིག་ལྟ་རྒྱུན་དུ་ད་ལི་ལག་མཐིལ་དེ་དན་ད་མོ་བར་ན་བལྟས། མོ་བར་ན་དེ་གི་བལྟས་ད་ལི་བ་གི་ད་ད་རིག་དེ་ཡི་གེ་ཅིག་ད་ད་བལྟས་ཧ་ར་འཐེན་ནས་རྣ་གི་ཐོག་ད་རིག་ད་ཟིག་བཟོ་ཅིག་ཡ་ར་ཅིག་ཚ་ལི་ཅིག་སེན་མོ་འདི་ཅིག་མཛའ་གི་གི་ཅིག་ཚིག་དེ་ཅིག་ཚ་ལི་ད་ལི་རང་ད་མོ་ད་ཟིག་བཟོ་ཡི་བ་གི་ཅིག་དེ་མོ་དེ་ཡི་ད་ལི་ཅིག་ཚ་ལི་དེ་མོ་ཡི་ད་བ་གི་མོ་ཡ་ར་ལང་གི་བཞི་གི་ད་ལི་བ་གི་མོ་གཟུགས་ར་ཚིག་ག་ཧ་ར་འགྱོ་གི་བཞག་ས་ར་ཡོང་གི་དེ་ཡི་ད་ལི་བལྟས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 ་དང་ཨོ་ཡ་དེ་གི་དང་ད་ནི་ད་དེ་ད་དེ་གི་ད་ཕྱིར་གི་དེ་མི་ཧ་ར་བལྟས་ཚུགས་གི་ད་མོ་བཤད་གོ་གི་ད་ལག་མཐིལ་ལག་ཡིག་ག་བལྟས་ད་ད་རྣ་བལྟས་ད་ད་ནི་ད་མོ་གཟུགས་ག་བལྟས་ད་ད་དེ་མོ་དེ་མོ་བ་གི་ངོ་བལྟས་ད་ད་རང་གཉིས་གི་ཁ་ནི་མ་ར་འཐེན་ནི་ད་གི་ད་ཁ་གདོང་བཟོ་ཟེར་གི་ལྕེ་གནོར་བཟོ་ཟེར་རི་ད་ད་ དེ་མོ་དེ་མང་པོ་ཟིག་ག་རྟ་གི་དུམ་ཆོ་ད་མོ་བ་གི་ཅིག་ད་ཁིར་གི་ལག་ཟིག་ན་ཅིག་ཤོག་ཟིག་ན་ཅིག་དེ་མོ་དེ་ཁྱེར་མོ་ཐོད་པ་གི་ཤིང་ངོ་གི་མ་ར་རིང་ཐུང་ད་དེ་མོ་དེ་ཟིག་བཟོ་ར་ང་ཚ་ལ་སྐེ་འདའ་འདི་བཟོ་ཚ་དེ་གི་ད་མོ་ད་གང་ལྟར་ད་བཤད་པ་རྒྱག་གོ་ཉག་བཤད་གོ་གི། ད་དེ་མི་དུས་ཚོད་གི་དེ་མོ་ཟིག་རེད།